ང་མེ་སྐྱོབ་ན་ག་ཟེར་གོ། མེད་ར་ཤ་གི་དུག་དུག་དུག་རྒྱུ་མེད་ཟེར་ལེ་ང་། བརྒྱ་ཆ་100་རེད་ལེ། བརྒྱ་ཆ་100་རེད་ལེ། ཧ་ག་ཡ་སི། ང་མེན་གོ་ཤོམ་ན་ག་སི་སི་ངན་ན་བདེན་པ་སི་སི་གོ། ད་དངོས་གནས་དྲང་གནས་ད་ཤི་མི་ནང་སྐད་ཆ་ཆི་ཁྲི་ཉིས་བརྒྱ་མ་ཁ་རོ་རེད། ད་དེ་འདྲ་མ་ཙམ་མེད་དོ་དྲང་མོ་རེད། ད་ཁྱོད་ཀྱི་དངོས་པོ་ང་ལ་གོང་ཁྲོ་པ་དེ་མེད་ས་ནི་དགའ་དགའ་འཛོམས་པོ་སོང་དྲགས་སི། ཅ་པོ་པེ་སི། ང་མེན་གོ་ཤོམ་ན་ག་སི་སི་གོ། བརྒྱ་ཆ་100་ད་ལྟ་དེ་མ་ཧེ་ཤི་མི་རྣམ་པ་གོང་ཁྲོ་པ་དེ་ཁྲུ་ཉི་མ་ད་ལྟ། ཤ་རིན་ས་ད་འབུ་རིན་སི་ད་ཅོ་ལེ་མི་སི་ད་ཨ་འགྲོ་བའི་ལྟ་མི་ཏོ་མ་ལེ་ལེ་གི་མཐའ་འགྲོ་འོང་རྒྱུ་འུ་དེ་སི་ནི་མ་ཙ་འོ་མ་དེ། ཨ་སི་དེ་ཚི་རེད་ཨ་བོ། ག་ག་མེ་ས་ལོ་ཨ་བོ་ཨ་བོ་འཇའ་ཡོང་སི་འབོ་ལེ་ཨ་རེ་ཁྱིམ་ཚོ། མཛའ་ཆེ་དྲོ་དྲོ་ལེ། ཨོ་ཤེམ་ན། ཨོ་ད་དེ་ན། རེད། ཡ་མོ་འུ་ཁྲ། རེད་སི་སི་ཡོང་ག་གི་ཀུན་ཏུ་བ་དེ། ཡ་མོ་འུ་ཁྲ་ཡིན་ང་གི། ཅི་དང་ང་ལ་ཁྱི་ཚོ་གི་ཟླ་བོ། ཆུ་ས་ཆུ་གི་ཐོག་ནས་བུ་མོ་མཛེས་མ་གི་ཅི་དང་གི། ད་ནི་དགའ་དགའ་རྫས་ལེན་ནས་འབོད་དགོས་ནི་དཀའ་ལས་ཁག་མོ་རེད། སྐད་ཆ་བདེན་པ་ཨེ། ན་ཅག་སི་ག་ས་གང་ཐུག་ཆེ་ལྟ་ས་འོ་ལ་དེ་ལ་འབོད་དགོས་རེད་མི་སུ། དེ་ཡ་ག་ན་ག་ན། འབོད་མ་དེ་ཡིན་ན་ཡང་། ལྷག་པར་དུ་ཆུ་འདི་དེ་གི་ང་ད་དགའ་དགའ་ཟེར་བུད་འོང་། བརྒྱ་ཆ་100་མ་རྩ་ཙེ་མི་དགའ་རྒྱུ་མཚན་ཆི་རེད་ཟེར་ན། ད་རང་གི་ངོ་མ་ཁ་ཐག་ཉེ་ས་གི་གྲོགས་པོ། ཨོ་ཡ། བསམ་པ་དཀར་ས་གི་གྲོགས་པོ། དེ་ལས་དེ་དང་དེ་ལྟ་བུ་གི་བ་ལང་འདྲ་ལ་གྲོགས་པོ་གི་དམ་ཚིག་བཟོ་རྒྱུ་དེ་ལ་དེ་འདྲ་གི་ཐོག་ནས་བསམ་གི་རེད་མི་ཟེར། ད་ནི་གྲོགས་པོ་གྲོགས་པོ་གྲོགས་པོ་བཟོ་འདའ་བས་དེ་ཁ་གི་གྲོགས་པོ་བཟོ་འདའ་བས་དེ་ཞལ་ནས་ངེད་གཉིས། དཔེ་ནི་ད་ལྟ་དེ་གི་གནས་སྟངས་འདྲ་ལྷག་དེ་ནི་དེ་དམ་ཚིག་ལ་འགལ་ད་ལེ་མི་གདའ། ཨ་དའོ། རེད། དགེ། ཨ་བུ་འཇའ་ཡོང་། ཨ་བུ་འཇའ་ཡོང་ཟེར། ཨ་བུ་འཇའ་ཡོང་། ཨ་བུ་འཇའ་ཡོང་། རེད་ལ། ཁྱིམ་གཅིག་གི་ཁྱོད་ཀྱི་གླུ་གཅིག་ལེན་རོགས་གྱིས་ཟེར། ཁྱེད་ཏང་གི་གླུ་ཐེན་འོད་ཟེར་མི་དེ་ལེན་རོགས་གྱིས་ཟེར། ཐེན་འོད་དེ་བ། ཐེན་འོད་ཚོ་ག་ཚོ་ལ་རིག་གི་ཡ་དངོས་གནས་མ་རྩ་ཙེ་ཤི་མ་འོང་ང་གི། 放歌手谢丹的天鹅，谢谢老师，谢谢。 这大的口我是个。天鹅上语叫什么叫什么？ 让我记得。 ཤིམ་སུ་ཕ་གི་ཅི་ཟེར་རེད། 天鹅，天鹅。 ད་ཁྱེད་འཛོམས་ཤིག་ད། ད་ངས་སི་གླུ་དབྱངས་གཏོང་རྫོགས་ལ་ཡིན་ཤི་མ་ནམ་གླུ་དབྱངས། རྒན་ཁ་གླུ་དབྱངས་ཅིག་གཏོང་རོགས་ཅིག་ཟེར་ལ་དེ་ལྟར་ཟེར་དེ་ཟེར། ཡ་ཡ་ཡ་ཡན་དང་ཡན་དང་ཡན་ཁ་དྲོ་རྒྱུ་རྣམ་པ་བཀའ་དྲིན་ཆེ། རྩེད་མོ་རྩེ་ལེ་ད་རྩེད་མོ་ཁ་མཚར་གཡོག་གི་རྒྱན་མེ་ཏོག་སེར་གྱི་སྤང་གི་རྒྱན་གཙོ་ཆེ་ཆེ་གི་དགའ་དགའ་སྤྲོ་སྤྲོ་ཆེ་ཆེ་གི་དུད་འགྲོ་དུད་འགྲོ་ད་གླུ་ག་ད་ཉན་མི་ཤེས་ད་ན་ཐད་ཀི་ཐད་ཀ་སང་ཤོག་ད་མི་སི་ང་ལ་ལགས་སོ་ཁྱེད་ཀྱི་ཁྱི་ཉན་སང་ད་ན་ང་གི་རླུང་གླེང་ཤེས་ལེ་རེད་ད་ན་མདོ་ན་ད་གླུ་དབྱངས་ཐ་ཅག་ད་གླེང་ཤེས་ལེ་རེད་དེ་ལ་སྣེ་རྩེ་ག་གི་མ་ཆེ་མིན་ང་། དྲ་རྒྱ་གླེང་དགོས་ན་སྣེ་རྩེ་མི་དགའ། གཙོ་ཆེ་ཚང་མ་ཡོང་མ་ཕན་ཚུན་ཚང་མ་ལ་ཐད་གཏོང་སུ་འདྲ་དེ་གི་ལང་ལ་སོང་ན་དགའ་དགའ་སྤྲོ་སྤྲོ་བྱེད། དགའ་དགའ་སྤྲོ་སྤྲོ་བྱེད་དེ་ནི་ངས་ཀྱི་ཁྱེད་ཚོ་གི་ད་ཐད་གཏོང་ལང་ག་ལ་ཕ་སྣེ་ལ་དགའ་རེ་གདུང་མདོག་མཛད་ལེ་འདྲ་སྤྱི་གཏོང་ཁ་ན་ང་ལྟ་བ་འདྲ་གོང་ཁྲོ་པ་དེ་ལྟ་བ་འདྲ་ཚོང་ཚོགས་མཛད་ལེ་འདྲ་ཁོང་གི་སྤྱི་གཏོང་རྩེད་མོ་ཡིན་ལེ་མོ་ཧོ་ག་ཧ་གོ་དོ་རེད། ཧ་གོ་དོ་རེད་དེ་གནས་ཀ་གནས་ཀ་ལོང་ཨ་ཡི་རྩེ་ལ་དེང་འདྲ་ཁྱེད་རྫོང་བདག་སོང་སོང་འདྲ་ད་འདྲ་དགའ་རེ་གདུང་མདོག་དེ་མ་རྩ་མ་བས་ཤི་མི་ནང་པ་སྐད་ཆ་བདེན་པ་ཨེ་ཁ་རོ་ངས་ཀྱི་དོན་མི་བདེ་ཤི་ས་སྣེ་རྩེ། དེ་ནས་འགྲང་འོང་རྒྱུ་དོན་དག་སྣེ་རྩེ་ཁྱོད་ཕོར་གོ་མ་རེད་ཚང་མ་ཡིན་མ་གི། ཉིན་དགོས་རྒྱུ་དུད་འགྲོ་མཛད་རོགས་གྱིས་བཀྲ་ཤིས་དོན་འགྲུབ་ང་གི་ཤེས་མི་ཐང་ཅིག་ང་ལ་བསམ་པ་བཀའ་ཐེངས་ཁོ་ངའི་སྐད་ཆ་ཡིན་མི་སྤྱི་གཏོང་ང་གི་ཕ་མི་ལ་སློབ་གསོ་གཏོང་དགོས་ནི་དེ་ངོ་། ངོ་ཚ་ཚ་ད་ལེ་མི་ད། ད་ཧ་གོ་འདིར་ཤི་མི་ཚང་མ་གི། གང་ཤེས་གང་ཤེས་ད་ངས་སི་ཡིད་དེ་གཏོང་ཐོག་དང་པོ་ག་ནི་ཡིད་དེ་རེད། དངོས་གནས་དྲང་གནས་ང་རང་ཉིད་ཀྱི་གླུ་དབྱངས་དེ་གཏོང་རེད་དོ་དགོང་། ང་རང་ཉིད་ཀྱི་གླུ་དབྱངས་དེ། ཡན་ཁྲ་སྐུ་གཅིག་དེ་ལས་དངོས་གནས་དྲང་གནས་ཤི་མི་ཐང་ཅིག་ལ། རྟེན་འབྲེལ་ཆེན་པོ་བཙལ་ནི་ཚོང་ཚོགས་ཀྱི་ཤི་མི་རེད་གཉིས་ནི། འོ་ང་འཇོན་ཡོང་གི་ཤི་མི་རེད་ཚང་མ་ཡོང་མ་དེ་ས་ཁ་སང་ལ་བཀྲ་ཤིས་ཡག་པོ་ད། ཡོད་མ་ཡོད་པ་ཚོ། ཅི་ཞིག་ཟེར་ན་དེམ་བརྗོད་འགྲོ་སྟེ། པ་ཚོ་ཡག་པོ་འོང་ཤེས་ད། ད་ད། ཨོ་ཡ། དེ་ནི་ཚང་མ་ཡིན་མ་ཟ་བ་ལམ་དུ་འགྲོ། འོ་ཡ་ཐུགས་རྗེ་ཆེ་ལ། དེ་ནི་ང་རང་ཉིད་ཀྱི་གླུ་དབྱངས་གནམ་ལོ་གསར་ཚེས་ཚང་མ་ལ་པོ་ཐུགས་སེམས་སྤྲོ་པོ་དགའ་དགའ་སྤྲོ་སྤྲོ་ཡོང་ལེ། བཀྲ་ཤིས་བདེ་ལེགས། ཡོངས་ལ་བདེ་སྐྱིད་ཡོང་རྒྱུ་འདུག་པ་བཀྲ་ཤིས་ཤོག་ཡོངས་ལ་བདེ་སྐྱིད་ཡོང་རྒྱུ་འདུག་པ། བཀྲ་ཤིས་བདེ་ལེགས་ཞུ། ངའི་པར་སྤུན་ཟླ་ཡོངས་ལ་གནམ་ལོ་གསར་བ་བཀྲ་ཤིས་བདེ་ལེགས་ཞུ། ཡ་ཤོ། དེ་རིང་བོད་པའི་ལོ་གསར་རེད་ཡ། དེ་རིང་གནམ་ལོ་གསར་ཡ་བ་རེད། ངའི་དྲིན་ཆེན་ཕ་མ་གཉིས་ལ་གནམ་ལོ་གསར་བ་བཀྲ་ཤིས་བདེ་ལེགས་ཞུ། ངའི་དྲིན་ཆེན་ཕ་མ་གཉིས་ལ་གནམ་ལོ་གསར་བ་བཀྲ་ཤིས་བདེ་ལེགས་ཞུ། ས་རེད་ཡ། དེ་རིང་གནམ་ལོ་གསར་ཡ་བ་རེད། ངའི་གྲོགས་པོ་གྲོགས་མོ་ཡོངས་ལ་གནམ་ལོ་གསར་བ་བཀྲ་ཤིས་བདེ་ལེགས། ངའི་གྲོགས་པོ་གྲོགས་མོ་ཡོངས་ལ་གནམ་ལོ་གསར་བ་བཀྲ་ཤིས་བདེ་ལེགས་ཞུ། ངའི་གྲོགས་པོ་གྲོགས་མོ་ཡོངས་ལ་གནམ་ལོ་གསར་བ་བཀྲ་ཤིས་བདེ་ལེགས་ཞུ། ཐུགས་རྗེ་ཆེ། གཙང་སུ་བཀྲ་དྲིན་ཆེ་ལ། ཡང་དགོས་ཡང་དགོས་ཡང་དགོས་ཡང་དགོས། ཁ་དྲོ་ཁ་དྲོ་ཞི་མི་རྣམ་པ། ཏན་ཏན་རྩ་ཏོ་བཀའ་འགྲོ་ཡི་ཤ་ཡ། ཚང་མ་གི་དོ་ཁུར་རེ་རྒྱག་རོགས། གླུ་བ་ཆུང་ཆུང་འཇམ་དབྱངས་ལ་དོ་ཁུར་རེ་རེ་རྒྱག་རོགས། ཞི་མི་རྣམ་པ་དོ་ཁུར་རེ་རེ་རྒྱག་རོགས། དེ་ནས་མཚོ་མཚོ་ལ་དོ་ཁུར་རེ་རེ་རྒྱག་རོགས། ལགས་སོ་ལགས་སོ་ལགས་སོ། ཁ་དྲོ། ཨོ་ད་དུད་འགྲོ་རྫུས་ཤོག་ཏུ་དེ་ནས་འུ་དྲག་དངོས་གནས་དྲང་གནས་འུ་དྲག་ཡ། གོང་ཁྲོ་པ་དེ་ད་གོང་ཁྲོ་པ་དེ་ད་དགའ་དགའ་ཨ་ད། དགའ་དགའ་ག་ང་བཅུ་རྒྱུ་བཟང་ཅི་སྤྲོ་གི་ཟི་ཟེར་ཅི་ཁོ་རེ་མོ་རེ་ཟེར་རེད། བཅུ་རྒྱུ་བཟོ་དུས་འོང་། ཨོ་སི་ཅན་ལ་ཅི་ཚོ་ལས་མེད་བཟོ་དུས་ཟིན་ག་མོ་ང་ཡི་གང་དངོས་གནས་དྲང་གནས། བཅུ་རྒྱུ་བཟོ་སོང་སྡུག་ལས་སྡུག་ལོ་རོ་ཞིག་མི་ནང་། ཅུ་ཅུ། སང་ཚོ་བཀྲ་ཤིས་ཉི་སེམས་མ། ཨ་པོ་འཇའ་ཡོང་། ཀ་ཅེ། ཨའུ། སང་ཚོ་འཇའ་སང་ཚོ་བཀྲ་ཤིས་ན་སེ་དེམ་ཅིང་གི་གོ། ཁྱེད་ཨ་པོ་འཇའ་ཡོང་ཏེ་སེ་གོ་རུ་ཅི་སེ། ཁོ་ཁ་ལི་ས་པ་ཅི་ན་ཡ་ཁྱོད་ཁ་གོང་གོ་ཅི་ཟོ་རུ་ཅེ་སེ་ཁོ་ཏེ་ད་ཁྱོད་ཀྱི་པང་ཡིན་ཟེར་ག་ད་ལྟ་ཨེ། འོ་རང་རྒྱ་ཡིག་གི་དེ་སེ་ག་ཨོ་ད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 ་ཨོ་ཡ་ཡ་ཨོ་ཡ་ཨོ་ཡ་ཨོ་ད་སེམས་ཆེ་གང་ད་ད་ང་གི་མདོང་ཤི་མ་འདུག་དེ་ཆེ་བའི་གི་རི་ཤི་མི་ནམ། ང་ཡི་ག་དེ། ཨ་བོ་ཁྱོད་ང་གི་ཕ་དོ་ཁུར་རྒྱག་ཡོད། དོ་ཁུར་རྒྱག་ཡོད། ཚེ་རིང་རྒྱ། དོ་ཁུར་རྒྱག་ཡོད་ཡིན་དང་ཡིན་ལོས་ཨེ། དགེ་རྒན་ངེ་རེ་འདྲ་ཟེར། ང་ཕན་ཚུན་ངས་སྤྲོད་དང་། དགེ་ཕན་ཚུན་སྤྲོད་ལེ། དགེ་ཕན་ཚུན་ལ་སྤྲོད་ཀྱི་དོན་ལ་དགེ་ངས་སྤྲོད་དོན་ལ་ཅི་རི་མ་ཉུ། ཨ་བོ་འཇའ། ང་སྤྲོད་ཆེད་དང་ཉུ། སྤྲོད་ཀྱི་དོན་དང་། 谢谢老师，没事没事啊，我们就我们就。 ཁ་དྲོ་དང་ལ་རི་ཡོད་ཉུ་ཁྱོད་ཚོ། ཨ་བུ་འཇང་ཁ་དྲོ་དང་ལ་རི་ཡོད་ཉུ། ང་དྲོ་མ་ཚ་གདོང་ཤི་མ་རེད་འོ། དེ་སེ། དངོས་གནས་དྲང་གནས་ང་དྲོ་གདོང་ཅི་གཏོང་ཨ་ལོང་ཚང་ནི་ཕོ་བ་ཕོ་ཤ་ཆེ་ཆེ་ངོ་ཚང་རེད། ཁ་ལུ་སུ་ཅི་དང་མ། དོ་མེ་ཁན་ཇེ། ཁྱོད་ང་ཚོ་བལྟས་ནི་ང་ལ་རྒྱ་མ་ག་ཚོད་ཡོད་ས་ད། དེ་དྲན་སི་རེད། 120ལ་ཅིག་ཡོད། 120ཡོད་ལེ་རེད། བུ། ཨ་རོ་ཤ། 213། ང་ཆེས་ལ་ང་450ལ་ར། 450འོ་ལེ་རེད། ཚད་མ་རེད་ན་དེ་དུ་མི་ཟ། ཁྱེད་ཀྱིས་ང་ད་ལོ་ཡ་ནི་རེ་འོ་ནི་དངོས་པོ་ཁྲ་ཅིག་གི་ཕན་ཕན་ཚུན་ན་ན་ཚ་ཚ་ལྟ་འདྲ་དེ། ཡོད་ས་མི་འགའ་ཧུམ་མི་འགའ། ང་ཚོ་བསྟན་མི་འཇུ། 180 160ད་ཤི་མི་ཐོང་ཅིག་ཤི་ཤི་ད་སྔ་བས། ཕ་ཏན་ད་ཡོད་ན་ཡོད་ན་130ཟེར་ས་འགའ། ཙའི་ཆི་སི་ད་ད་ཙའི་ཅ་ཆེན། ཡ། ཨ། དེ་རེད་གི། རེད་ཨ་བུ་འཇའ་ཡོང་ག་སེ་ཨ་བུ་འཇའ་ཡོང་ཕངས་སི་ན་ཇ་བ་སྟེང་གི་ད་ཇ་བ་ཆོས་འགྲོ་གི། ད་ལྟའི་དཀའ་མོ་རྫོང་གྲ་ལས་ཤི་མི་རྣམ་པ། དངོས་གནས་དྲང་གནས་དེ་ག་160་175། ངས་མེད་ཡིན་པ་ལས། ངས་གཟུགས་རིང་པོ་གཏོང་བ་མ་གཏོགས་ཡིན་གི་མེད་པ། བཟོ་ག་ཚོད་ཡོད་ས་ད་ཆུ་དེ་ང་ལ། ཡིན་མིན་པ་ཡིན་ལེ་རེད། ཡིན་མིན་པ་ད་ཤ་གི་དེ་འདྲ་རེད། ཁོ་ཡིན་མིན་པ་ཟེར་ནི་བཟོ་རིན་ཁོ་མ་སོ་བས། ཡིན་མིན་པ་ཟེར་ན་རིན་པོ་གྲོང་རེད་ཟེར་ད། ཧ་ཡིན་ཁྲིན་སོ། དེ་ཆུ་ང་འདོན་དུས་དུས་བཟོ་རིན་ཁོ་ད་ལ་ཆེ་ཤི་ལེ་རོ། དེ་ནས་དེ་ཟེར་ཕ་ད་ས་ལ་ནི་ངས་ཁྱོད་ཀྱི་ཚོ་གི་རྒྱ་མ་130ཟེར་ས་གི་དེ་ཁྱེད་རྒྱ་མ་160ལེ་ཟེར་དེ་གཟུགས་རིང་པོ་མེད་ན་དེ་རྒྱ་མ་170ཡོད་མ་རེད། 60་70ཡོད་མ་རེད། ཁྱེད་ཚོ་ལ་ང་མེ་ཡང་ཁྲེ་སི་འདི་པ་ཆུང་ཆུང་བེད་ཀྱི་ཡོད་ད་ད་ཚོ་དེ་ང་ཡོང་། མེ་ཡང་ཁྲེ་ཆུ་ཆུ་ཟ་ན་བཟོ་རྒྱུ་ཡོད་མ་རེད། ང་ནས་མ་རེད། དངོས་གནས་དྲང་གནས་ཚོ་དེ་ང་ཡོང་། ངས་མེ་ཡང་རྒྱ་ཁེ་ས། ང་དེ་མི་ཟ། རྒན་རྒྱ། ཨོ་ཡ་ཨོ་ཁ་དྲོ། ཡ་ཆི་འུ་མ། ཨོ་འུ་ནི་མི་ཅོ་ཅོ་ཡག་པ་ནི་ལོ། ཨོ་ཡག་པ་ནི་ད་ཤ་གི། ཅོ་ཡི་ཡ་ཆི་ནི་ཡོད་རེད། ཡ་ཆི་འུ་ཡོད་རེད་ཟེར་གི་ག་དེ་ཨ་བུ་འཇའ་ཡོང་། དེ་ནི། རྒྱ་མ་ནི་འོ་ཡ་160ཡོད་རེད་ཟེར་གི་ཤོ་མི་ནང་གི། ཡ། ག་རེ་གན་145ཡོད་རེད་ཟེར་གི། དེ་ཕ་ཡོད་ན་ངས་བལྟས་ན་130ཟེར་མེད་ས་མེད་གི། བཟོས་བྱས་ན་ཡིན་ག་ཡ་ཆི་འུ་ཏའོ་ཡ་ཆི་པ་སོ་ཡོད་ཡ་པ་ནི་སོ་ཡོད་པ། 对吧，家人们？ 对对对，这几天我不去上班，行不能吧？ ང་འགྲོ་ལེ་མིན་ལ་ལོ་ག་ཁོང་ནང་འགྲོ་ལེ་མིན། ཡ་ད་ངས་ནི་རྩེ་ཡོད། དངོས་གནས་དྲང་གནས་ཡོད། ཤོ་རྒྱོ་ཤོ། རྒྱ་མ་ཅག་འགྲོ་གི་རེད་གོ། རྒྱ་མ་འོ་ས་མི་ད་དེ་ག་ན་འགྲོ་གི་རེད། རྒྱ་མ་ཅག་ས་གི་ཡ། ད་ཅི་ཟེར་གི་ཅི་གོ། དེ་སྤྲོད་ད་རེད། ང་ཨ་ན་རྒྱ་མ་ཡི་ད་དེ་ངོ་མི་ཡོད་དེ་ཅག་གི་མི་ད་སི་མི་རེད་ད། ཨོ་ཡ། དགའ་དགའ་ཉི་མ་ལེན་གི་ཁྱེད་ཚོ་ལ་ད་ཕི་ཁེ་ཚོ་ལ་རིག་གི་ཡོད། ཤེས་མི་སོ། ཡོ་ཕྱལ་ཧོ་པ་མ་ཤ་ཤ་པའི། གེ་ཨ་བུ་འཇའ་ཡོང་། ཁྱོད་ཕ་ཚོ་སྤྲོད་ཀྱི་དོན་རེད་ད། ཁྱོད་མི་ན་ཁ་སྤྲོད་དོན་ཀྲོང་ལྟ་དྲན་དུ་ཟེར། ཡ་ཡ་ཡ། ད་ཁྱེད་ཁོ་རྩ་མི་གཉིས་མི་ཚོ་མི་སུ་སྤྲོད་དོན་ཤི་མ་རྩ་དོན་ང་གི་དེ་ད་ཁྱེད། རྩ་མི་གཉིས་མི་རྫས་ཆི་ཕན་ཤི་མི་ནང་པ་རེད། ཨ་བུ་གི་དངོས་གནས་དྲང་གནས་དགའ་དགའ་སྤྲོ་སྤྲོ་བའི་ཁོར། ཁྱི་ཧ་ལས་ཡོད་རྒྱུ་ད་གྲོགས་དེ་གདོང་གོ་ཡ་དེ་ནི་ངས་གཉིས་སྐད་སྒོ་བརྡབ་ངས་སི། ཡ་འོ་ཡ། ཡ་ཁྱིམ་སོ་ད་ལྟ་ཧྲང་སུ་མ་དེ་ཧྥན་པེ་རེད། ཨ་བུ་འཇའ་ཡོང་ཁན་སྤྲོད་དོན་ལ་རི་མ་ཡིན་ཁན་སྤྲོ་པོ་སོ་ང་ཚོས་དེ་སྤྲོད་ཀྱི་ལྟ་ཆུ། སྐད་ཡང་བོ་གྲོང་གི་ལ་སྤྲོ་ཡང་བོ་གྲོང་དོན་ལ་ཤེས་མ་རེད། ཁྱིམ་སོ་ཁྱེད་ཚོ་ཕྱག་ན་ཕྱག་རེ་ཧྲང་གི་ཚེ་རིང་ལོ་ཀྱི་ད་ལྟ་ཧྲང་སུ་མ་དེ་ཧྥན་པེ་རེད། ཨ་ཁྱིམ་སོ། སྐད་ཆ་18ནང་ཚོ་གི་ཧྲང་སུ་མ་དེ་ཕྱག་གཅིག་ལ་ཕྱག་གཉིས་རི་ཆི་ཆོ་གཅིག་ལ་རི་ཆི་ཆོ་གཉིས་ཕག་ཁྲི་གཅིག་ལ་ཕག་ཁྲི་གཉིས་རེད། ཁྱིམ་སོ། ཕྱག་ན་ཕྱག་རེ་ཧྲང་གི་མོ་གཅིག་འདྲ་ཨ་ཡེ་ཁྱིམ་སོ། མོ་གཅིག་འདྲ་ཨ་ཡེ་ཚེ་རིང་ལོ་ཀྱི་མོ་གཅིག་གཅིག་ལ་མོ་གཅིག་གཉིས་རི་ཆི་ཆོ་གཅིག་ལ་རི་ཆི་ཆོ་གཉིས་རེད། ཁྱིམ་སོ། རི་ཆི་ཆོ་གཅིག་ལ་རི་ཆི་ཆོ་གཉིས་རེད། ཨ་བོ་འཇའ་ཡོང་སྤྲོད་དོན་ཅི་ལྟ་ཅི་གྲུ་པོ་སོ། ཨ་བོ་འཇའ་ཡོང་སྤྲོད་དོན་ས་ཅི་ལྟ་ཅི། རྒན་འཇའ་ཡོང་སྤྲོད་དོན་ས་ཅི་ལྟ་གྲུ་པོ་སོ། རྒན་འཇའ་ཡོང་སྤྲོད་དོན་ས་ཅི་ལྟ། ཁྱོད་ཚོ་ཕྱག་ན་ཕྱག་རེ་ཧྲང་ཅི་ཚེ་རིང་ལོ་ཀྱི་ད་འདི་ང་ཚོ་ཁ་རེ་ཚོ་དེ་ལྟ་ཕང་ཨ་ཚོ་ཕང་ན་དེ་རིང་ང་ཚོ་ཁྱོད་ཚོ་གོ་དེ་གྲོང་བའི་སང་གི་ལ་གྲུ་པོ་སོ་ངོ་ཚང་གྲོང་བའི་སང་གི་ད་འདི་ཁ་ཕོ་རི་ཚོ་ཚེ་རིང་ལོ་ཀྱི་ཁ་ཕོ་རི་ཚོ་ཁྱོད་ཚོ་ཕྱག་ན་ཕྱག་རེ་ཧྲང་ཅི་ཟ་བ་ལ་འདྲ་ཧུ་ཅི་ཟ། ཕྱག་ན་ཕྱག་རེ་ཧྲང་ཅི་ཟ་བ་ལ་འདྲ་ཧུ་ཅི་ཟ་ཏན་ཏན་གོང་ས་བཀྲ་ཤིས་ཁྱིམ་ཚོ། རྒན་གྱི་ཨ་བོ་འཇའ་ཡོང་སྤྲོད་དོན་ཅི་ཁྱིམ་ཚོ། ཨ་བོ་འཇའ་ཡོང་སྤྲོད་དོན་ཅི་ལ་ལ་འདི་ཡང་སྤྲོད་དོན་ནི་སྤྲོད་དོན་ད་ཤི་རེ་མི་ཚང་མ་ག་འདྲ་ཤི། ཡང་འགྲོ་དུས་སུ་རེད་འོང་ཤུམ་ཚོ། ཁྱོད་ཚོ་ཕྱག་ན་ཕྱག་རེ་ཧྲང་ཅི་ཨ་སེ་ར་ལོ་ཅ། 欢迎137六哥，欢迎 ཨ་ཤུམ་ཚོ། ཁྱོད་ཚོ་ཕྱག་ན་ཕྱག་རེ་ཧྲང་ཅི་སེ་ར་ལོ་ཅ་གྲུ་ཚོ། ཁྱོད་སྤྲོད་པ་པ་མ་ཡིན་ས་འདི་རུ་པ་རྫོར་ཅི་རེད་ཤུམ་ཚོ། དེ་ངས་སུ་སྤྲོ་ཅི་ད་སྤྲོ་ཅི་ད། ངས་སྤྲོ་དོན་ལ་རི་མ་ཉོ། ཁྱོད་ཚོ་ཀླུ་ཕི་དེ་འདྲ་རི་མ་ཉོ། ལོ་ཏོ་ད་ཡིན་མ་ཏོ་སྤྲོ་དོན་ལ་རི་མ་ཉོ་ཤུམ་ཚོ། ད་འདི་ངས་སུ་ཁེ་ལེ་ཚོ་སྤྲོ་ཅི་ད་གྲུ་ཚོ་ངས་ཤུམ་ན། ཁྱོད་ཚོ་ཕྱག་ན་ཕྱག་རེ་ཧྲང་ཅི་གྲུ་ཚོ་རི་ཕའོ་ཁྲོན་འདྲ་མོ་ཅི་འདྲ་རི་ཆེ་ཆུང་འདྲ་ཨ་ཡོད་ཤུམ་ཚོ། 欢迎王队哥，欢迎王队哥，可不可以 སྤྲོད་པ་པ་མ་ཡིན་ས་ཀ། 可不可以 སྤྲོད་པ་པ་མ་ཡིན་ས། ཚེ་རིང་ལོ་བརྒྱ་ཟེར་བ་ལང་འགྲོ་ཡག་པོ་ཅི་ས་བསྟན་འགྲོ་གོང་ས་བཀྲ་ཤིས་ཨ་ཤུམ་ཚོ། 可不可以 སྤྲོད་པ་པ་མ་ཡིན་ས། 欢迎上次 བཀྲ་ཤིས哥，可不可以 སྤྲོད་པ་པ་མ་ཡིན་ས། 让老师让阿布跳舞嘛，让阿布跳舞 ཤུམ་ཚོ། 感谢哥 ཚེ་རིང་ལོ་བརྒྱ། ཚེ་རིང་ལོ་བརྒྱ། 上次 གི་ཟེར་བ་ལང་འགྲོ་ཡག་པོ་ཨ་ཅི་ས་བསྟན་འགྲོ་གོང་ས་བཀྲ་ཤིས་ཤུམ་ཚོ། དེ་མིན་ཤི་མིན་འདྲ་ཨ་ཡི། གཞན་པ་ཤི་མིན་འདྲ་ཨ་ཡི་ཤུམ་ཚོ། གཞན་པ་ཤི་མིན་འདྲ་ཨ་ཡི། ཚེ་རིང་ལོ་བརྒྱ་ཟེར་བ་ལང་འགྲོ་ཡག་པོ་ཅི་ས་བསྟན་འགྲོ། དགའ་དགའ་ད་ནི་ཟེར་སྤྲོ་ནི་མ། ཤུམ་ཚོ་ད་ཚེ་རིང་ལོ་བརྒྱ་ཟེར་བ་ལང་འགྲོ་ཡག་པོ་དེ་ང་རིག་གི་ཁེ་ལེ་བཟོ། རྒན་འཇམ་གི་ངས་དུས་རྒྱུན་ནང་རྒྱུན་ལ་ལ་སྤྲོ་རེད་དེ་སྤྲོ་དོན་ལ་ཅི་ཡོད་མི་རེད་དེ་ཅི་ལྟ་དྲན་ནི་ཤུམ་ཚོ། ཙི་ཙི་ཙི་སྤྲོ་ཅི་དོན་ན། སུན་ཅ་རེ་ཤུམ་ཚོ། སུན་ཅ་རེ་ཚེ་རིང་ལོ་བརྒྱ། ཁྱོད་ཚོ་ཕྱག་ན་ཕྱག་རེ་ཧྲང་ཅི་ཨ་ཤུམ་ཚོ། ཕྱག་ན་མོ་ཅི་འདྲ་ཨེ་ཡོད་ཤུམ་ཚོ། མོ་ཅི་འདྲ་རི་ཆེ་ཆུང་འདྲ་ཕའོ་ཁྲོན་འདྲ་ཨེ་ཡོད། ཚེ་རིང་ལོ་བརྒྱ་ཟེར་བ་ལང་འགྲོ་ཡག་པོ་ཅི་ས་བསྟན་འགྲོ་གོང་ས་བཀྲ་ཤིས་ཨ་ཤུམ་ཚོ། གོང་ས་བཀྲ་ཤིས་ཤུམ་ཚོ། རྒན་འཇམ་ཡོད་ལ་སྤྲོ་ཅི་དོན་ཅི་ཤུམ་ཚོ། སྤྲོ་ཅི་དོན་ཅི་སྤྲོ་ཅི་དོན་ཅི་ཨ་ཚེ་རིང་ལོ་བརྒྱ། ཁྱོད་ཚོ་ཕྱག་ན་ཕྱག་རེ་ཧྲང་ཅི་དེ་ཤུམ་ཚོ། མོ་ཅི་འདྲ་རི་ཆེ་ཆུང་འདྲ་ཨེ་ཡོད་ཤུམ་ཚོ། ཁྱེད་ཚོ་འདི་ལྟ་ཀི་ལྟ་ཅི་ཡོད་མྱོ་ཡོད། མོ་ཅི་ཡང་རི་ཆེ་ཆུང་འདྲ་ཡོད་ཨེ་ཡོད་གྲུ་ཚོ། མོ་ཅི་འདྲ་རི་ཆེ་ཆུང་འདྲ་ཨེ་ཡོད་ཟེར་བ་ལང་འགྲོ་ཡག་པོ་ཅི་ས་བསྟན་འགྲོ་གོང་ས་བཀྲ་ཤིས་ཤུམ་ཚོ། རི་ཆེ་ཆུང་འདྲ་མོ་ཅི་འདྲ་ཨེ་ཡོད་ཤུམ་ཚོ། རི་ཆེ་ཆུང་འདྲ་མོ་ཅི་འདྲ་ཨེ་ཡོད། རྒན་གི་ཐོ་ཐ་ཚོ་ཤི་ཤ་རེད། ཨོ་ཨ་བུ་འཇམ་ཡོད་གི་ཐོ་ཐ་ཚོ་ཤི་ཤ་རེད་ཤུམ་ཚོ། ཨ་བུ་འཇམ་ཡོད། ཨོ་ཡ་ཐོ་ཐ་ཚོ་ཤུམ་ཚོ། ཤུམ་ཚོ་ཡོད་མི་ཡོད་ཕྱག་ཚེ་རིང་ལོ་བརྒྱ། ཁྱོད་ཚོ་ཕྱག་ན་ཕྱག་རེ་ཧྲང་ཅི་གྲུ་ཚོ། ཁ་ཕོར་ཅི་ཚོ་དེ་ལྟ་ཕང་ཨ་འགྲོ་ཕང་ད་རེ་ཕང་ན་ངོ་ཚང་གྲོང་ཡིན་ས་ཤུམ་ཚོ། ད་འདི་ཁེ་ལེ་ཚོ་དེ། 欢迎137六大哥，可不可以 སྤྲོད་པ་པ་མ་ཡིན་ས། ཚེ་རིང་ལོ་བརྒྱ་ཟེར་བ་ལང་འགྲོ་ཡག་པོ་ 可不可以 སྤྲོད་པ་པ་མ་ཡིན་ས། འདི་ཁེ་ལེ་ཚོ་ཅི་དེ་ཤུམ་ཚོ། ང་ཚོ་ཨ་བུ་འཇམ་ཡོད་ལ་སྤྲོ་ཅི་དོན་ཅི་ཤུམ་ཚོ། ནང་རྒྱུན་ང་ཚོ་ལ་མ་ཏོ་སྤྲོ་དོན་ལ་མ་ས་དྲི་ཉི་མ་རང་ཤུམ་ཚོ། ང་ཚོ་སྤྲོ་ཅི་དོན་ཅི་ཁ་ཕོར་ཅི་ཚོ། ཚེ་རིང་ལོ་བརྒྱ། ང་ཚོ་ཕྱག་འདྲ་ན་ཕྱག་ཧྲང་ཅི་ད། ཕྱག་འདྲ་ན་ཕྱག་ཧྲང་ཅི་ད། ཚེ་རིང་ལོ་བརྒྱ། ཕྱག་བ་དོ་ཧ་པ་མ་ཧྲང་ཅ་ཕྱག་ད་ལྟ་ཧྲང་སུ་མ་དེ་ཕན་པེ་ར་ཤུམ་ཚོ། མོ་ཅི་གཅིག་ལ་མོ་ཅི་གཉིས། རི་ཆེ་ཆུང་གཅིག་ལ་རི་ཆེ་ཆུང་གཉིས། ཕའོ་ཁྲོན་གཅིག་ལ་ཕའོ་ཁྲོན་གཉིས་རེད་ཤུམ་ཚོ། རི་ཆེ་ཆུང་གཅིག་ལ་རི་ཆེ་ཆུང་གཉིས། ཕའོ་ཁྲོན་གཅིག་ལ་ཕའོ་ཁྲོན་གཉིས་རེད་ཤུམ་ཚོ། ཁྱོད་ཚོ་ཕྱག་ན་ཕྱག་རེ་ཧྲང་ཅི། ཡོད་མི་ཡོད་ལྟ་ཀི་ལྟ་ཅི་སེན་ཅར་མ། ཡོད་མི་ཡོད་ལྟ་ཀི་ལྟ་ཅི་སེན་ཅར་མ། ཡོད་མི་ཡོད་ལྟ་ཀི་ལྟ་ཅི་སེན། 可不可以 སྤྲོད་པ་པ་མ་ཡིན་ས། ཚེ་རིང་ལོ་བརྒྱ། 可不可以 སྤྲོད་པ་པ་མ་ཡིན་ས་ཤུམ་ཚོ། ཕྱག་ན་ཕྱག་ཧྲང་ཅི་ད་ཤུམ་ཚོ། ཕྱག་ན་ཕྱག་ཧྲང་ཅི་ད། 可不可以 སྤྲོད་པ་པ་མ་ཡིན་ས། 可不可以 ཏོ་ཅ་ཏོ་ཅ་ཀི 可不可以 སྤྲོད་པ་པ་མ་ཡིན་ས། ཚེ་རིང་ལོ་བརྒྱ་ཀི 可不可以 སྤྲོད་པ་པ་མ་ཡིན་ས། 现在上都是翻倍哥，可不可以 སྤྲོད་པ་པ་མ་ཡིན་ས། ཏོ་ཅ་ཀི 可不可以 སྤྲོད་པ་པ་མ་ཡིན་ས། ཆོས་ཉིད་ལ་ཀི 可不可以 སྤྲོད་པ་པ་མ་ཡིན་ས། 可不可以 སྤྲོད་པ་པ་མ་ཡིན་ས་ཀི། 可不可以 སྤྲོད་པ་པ་མ་ཡིན་ས། 可不可以 སྤྲོད་པ་པ་མ་ཡིན་ས། ཏོ་ཅ་ཀི 可不可以 སྤྲོད་པ་པ་མ་ཡིན་ས། ཅར་མ། ཡོ་ཕྱག་དོ་ཧ་པ་མ་ཧྲང་ཤ་ཕྱག 现在上都是一个翻倍 ཨ་ཤུམ་ཚོ། ད་ལྟ་ཧྲང་ཚོ་མ་དེ་翻倍 རེད། ཕྱག་གཅིག་ལ་ཕྱག་གཉིས་རེད་འགྲོ་གྲུ་པོ་ཚོ། ཕྱག་གཅིག་ལ་ཕྱག་གཅིག་གཉིས། རི་ཆེ་ཆུང་གཅིག་ལ་རི་ཆེ་ཆུང་གཉིས། ཕའོ་ཁྲོན་གཅིག་ལ་ཕའོ་ཁྲོན་གཉིས་རེད་ཤུམ་ཚོ། ཁྱོད་ཚོ་ཕྱག་ན་ཕྱག་ཧྲང་ཅི། 欢迎 བཀྲ་ཤིས་ཀི 可不可以 སྤྲོད་པ་པ་མ་ཡིན་ས་ཤུམ་ཚོ། 可不可以 སྤྲོད་པ་པ་མ་ཡིན་ས། ཚེ་རིང་ལོ་བརྒྱ་ཟེར་བ་ལང་འགྲོ་ཡག་པོ་ཅི་ས་བསྟན་འགྲོ་གོང་ས་བཀྲ་ཤིས། ཅར་མ་ཡོད་མི་ཡོད་ཕྱག་ཅར་མ་ཡོད་ཕྱག་དོ་ཧ་པ་མ་ཧྲང་ཤ་ཕྱག་ཚེ་རིང་ལོ་བརྒྱ། ཡོད་ཕྱག་དོ་ཧ་པ་མ་ཧྲང་ཤ་ཕྱག་ཡོད་མི་ཡོད་ཤ 老师跳舞，想看老师跳舞的 ཤུམ་ཚོ། དགེ་བཤེས་སྤྲོ་དོན་ལྟ་དྲན་མཁན་ཨེ་ཡོད་གྲུ་པོ་ཚོ། དགེ་བཤེས་སྤྲོ་དོན་ལྟ་དྲན་མཁན་ཨེ་ཡོད་ཤུམ་ཚོ། དགེ་བཤེས་སྤྲོ་དོན་ལྟ་དྲན་མཁན་ཨེ་ཡོད་ཤུམ་ཚོ། སྐད་ཆ་ང་གཅིག་མ་གཏོགས་མིན་ག་ཨ་ཤུམ་ཚོ། སི་རིན་ཧྥི་ཅིན་འདྲ་རི་ཆེ་ཆུང་འདྲ་ཕའོ་ཁྲོན་འདྲ་ཨེ་ཡོད་ཤུམ་ཚོ། ལྟ་ཀི་ལྟ་ཅི་སེན་ཡོད་མི་ཡོད། 用户哥，可不可以 སྤྲོད་པ་པ་མ་ཡིན་ས། ཚེ་རིང་ལོ་བརྒྱ། 可不可以 སྤྲོད་པ་པ་མ་ཡིན་ས་ཀི། 用户大哥，可不可以 སྤྲོད་པ་པ་མ་ཡིན་ས། 可不可以 སྤྲོད་པ་པ་མ་ཡིན་ས། 可不可以 སྤྲོད་པ་པ་མ་ཡིན་ས་ཤུམ་ཚོ། 这个输的太惨了 ཤུམ་ཚོ། 欢迎健康哥，可不可以 སྤྲོད་པ་པ་མ་ཡིན་ས། ཚེ་རིང་ལོ་བརྒྱ། 欢迎6688哥，可不可以 སྤྲོད་པ་པ་མ་ཡིན་ས། 可不可以 སྤྲོད་པ་པ་མ་ཡིན་ས། 现在只有家人们20秒了，现在只有20秒了，现在只有20秒了 ཤུམ་ཚོ། 现在只有20秒了，有没有大哥大姐先 ཤུམ་ཚོ། 有没有大哥大姐先 ཚེ་རིང་ལོ་བརྒྱ། 有没有大哥大姐先 ཤུམ་ཚོ། 有没有大哥大姐先？有没有大哥大姐先？ ད་不用上 家人们，ད་不用上了啊，ད་不用上了。感谢我的藏族扎西哥，ཚེ་རིང་ལོ་བརྒྱ། 小龙这样火哥。如果你在直播间的话，我帮你拉粉丝。你在粉丝。